ཨོ་བཀྲ་ཤིས་བདེ་ལེགས། ད་ཟམ་གདོང་དྲ་ཐོག་སླེབས་བྱས། བཙན་བྱོལ་སྒྲིག་འཛུགས་ལ་གུས་ཞབས་མེད་པའི་ཐོག་ལ་ཡ་སྐད་ཆ་ཚན་པ་ཅིག་བཤད་དང་། གུས་ཞབས་མེད་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་བཙན་བྱོལ་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཚོ་ལ་ཡ་སྒྲིག་འཛུགས་ངོ་སྤྲོད་བྱེད་འོང་དུས་སྐབས་ལ་ཡ། ད་བཙན་བྱོལ་སྒྲིག་འཛུགས་དེ་གི་ཡ། བཙན་བྱོལ་སྒྲིག་འཛུགས་ཀྱི་ད་ཀྱི་ཁྲིམས་དང་སྒྲིག་གཞི་དེ་མགོ་ཚོས་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེ་བཙན་བྱོལ་སྒྲིག་འཛུགས་ལ་ཡ་གུས་ཞབས་མེད་པའི་གི་གནད་དོན་དེ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་ཁྱོད་རང་ལ་གསལ་བཤད་རྒྱག་ཡག་གི་ཁོམ་པ་དུས་ཚོད་ནི་ཡོད་ས་རེད། ཁྱོད་རང་རྒྱ་ནག་ལ་ཡ་ཐེངས་མ་གསུམ་འགྲོ་ཡོད་པ་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་ས་ར་ནོ་ར་ཆགས་བསྡད་ཡོད་རེད། དེ་ཁྱོད་རང་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཡིན་པ། ཁྱོད་རང་བོད་མི་རིགས་ཆེད་དུ་ཡིན་པ། རྒྱལ་བ་རིན་པོ་ཆེ་གི་ཆེད་དུ་འགྲོ་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་རེ་བ་ག་རེ་རྒྱག་སོང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་བ་རིན་པོ་ཆེ་ལ་མར་ལན་ག་རེ་སྤྲད་སོང་། བོད་མི་རིགས་ཆེད་དུ་ཡིན་ན་ཁྱོད་བོད་མི་རིགས་ཆེད་དུ་ཡ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ག་རེ་བཤད་བཞག་ཡོད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁྱོད་ལ་མར་ལན་ག་རེ་སྤྲད་སོང་། དེ་ཚོ་གསལ་བཤད་རྒྱག་ཤོག་གཉིས་པ་དེ་ལ་ཡ། དེ་ནས་ད་ལྟ་བོད་གཞུང་ལ་ཡ། ཨ་ནི་ཅི། བོད་མི་མང་གི་ཅི་ཁྲག་བསགས་ས་རྣག་བསགས་ས་གི་གསེར་དངུལ་ཡོད་ཚུལ་དེ་ཚོ་བདག་པོ་རྒྱག་མཁན་དེ་དགའ་ལྡན་ཕོ་བྲང་ཆགས་བསྡད་ཡོད་རེད། དེ་གསེར་དངུལ་ཡོད་ཚུལ་དེ་ཚོ་ག་པར་ཡོད་རེད། དེ་ནས་ལྷག་མེད་ན་དགའ་ལྡན་ཕོ་བྲང་གི་དེ་ག་འདྲས་བེད་སྤྱོད་བཏང་རེད། ག་ལ་བེད་སྤྱོད་བཏང་རེད། ག་འདྲས་རྫོགས་རེད། དེ་རྫོགས་པ་དེ་ཅི་འདི་དང་འདི་བྱ་བ་ཅིག་གི་དཔང་ཡིག་ཡོད་རེད་པས། ར། ལྷག་ཡོད་ན། དེ་ད་ལྟ་དེ་དཔལ་འབྱོར་དེ་བོད་གཞུང་གི་ཅི་བང་མཛོད་ནས་ཡོད་དང་ཡོད་མ་རེད། དེ་བོད་མི་མང་གི་ཁྲག་བསགས་ས་རྣག་བསགས་ས་གི་གཞུང་གི་སོན་དེ་ཚོ་དགའ་ལྡན་ཕོ་བྲང་སྒེར་གྱི་སྒེར་བདག་ཅིག་རེད་དང་། དེ་བོད་མི་མང་གི་རྒྱལ་ཁབ་སླར་གསོ་བྱེད་ཡག་གི་མ་དངུལ་ཅིག་ཆགས་ཡོད་རེད། དེ་ཚོ་ཚང་མ་གསལ་བཤད་རྒྱག་ཤོག་དང་། དེ་དང་། རྒྱལ་བ་རིན་པོ་ཆེ་གིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་རང་བཙན་རྩོད་ཀྱི་མེད་ཟེར་ནས། ཆོད་ཡིག་བཞག་ཡ་དེ་ཚོ་སྤྱི་འཐུས་གྲོས་ཚོགས་ནང་ཡང་གླེང་སློང་རྩ་བ་ཉིད་ནས་བྱུང་མ་སོང་། དེ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཅིག་ཐག་བཅད་མེད་པའི་ཐོག་ནས། ཀ་བ་ས་གི་དམངས་གཙོ་ཀ་བ་ས་གི་ཐོག་ནས་ཐག་བཅད་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཐག་བཅད་བྱས་ཆོག་པའི་རྒྱུ་མཚན་ག་རེ་རེད། དེ་ཚོ་གསལ་བཤད་བྱས་ཤོག་དེ་ནི་དགའ་ལྡན་ཕོ་བྲང་ལ་ཡ་བོད་པའི་སྤྱི་ཚོགས་ནང་ས་རག་ནོར་རག་རེད་ཡོང་མཁན་གྱི་རྒྱ་གུང་ཁྲན་གྱིས་བཏང་བཞག་པའི་གི་ཀུང་ཡོན་ཀང་ཟེར་མཁན་དེ། ད་དེ་གི་ཅི་པེ་ཤག་ཕལ་ཆེན་པོ་ཅིག་ཁྱེར་ནས་དགའ་ལྡན་ཕོ་བྲང་ལ་བཅར་ཡ་དེ་དེ་ག་འདྲ་རེད། བོད་པའི་སྤྱི་ཚོགས་ནང་ལ་ཡ་དེ་ཌོ་ལར་ཡིན་དང་རྒྱ་དཀར་ནག་པེ་ཤག་ཡིན་ཅི་མི་ཤེས་ཏེ། དུས་ཤི་སུན་ཆི་ཅི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་དགའ་ལྡན་ཕོ་བྲང་གཉིས་བར་ལ་སྐད་ཆ་ཅིག་འོས་ཤིང་གི། དེ་ག་འདྲས་ཆགས་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་ང་ཚོ་དགྲ་བོ་ཅིག་རེད། ད་ལྟ་དགའ་ལྡན་ཕོ་བྲང་ཟེར་ས་དེ་ང་ཚོ་ཅི་བོད་མི་རིགས་ཀྱི་དཀའ་སྡུག་གཉའ་ཁུར་ནས་ཅི་བོད་མི་རིགས་ཀྱི་བདེན་མཐའ་གསལ་གི་ཟེར་ས་གི་ཅི་རེ་བ་རྒྱག་ས་གི་ཡུལ་ཅིག་ཆགས་ཡོད་རེད། དེ་ཚོ་བར་ལ་ཡ་དགྲ་དང་གཉེན་གཉིས་བར་ལ་ཡ། གོང་མ་དུས་ཤི་སུན་ཆི་གི་འབྲེལ་བ་དེ་ག་རེ་འབྲེལ་བ་རེད། དེ་ཅི་རེད། ཅི་འདྲ་རེད། དེ་ཚོ་ཚང་མ་གསལ་བཤད་རྒྱག་ཤོག་ཁྱོད་གསལ་བཤད་རྒྱག་ཡག་གི་དུས་ཚོད་ནི་ཡོད་ས་རེད།